ཚང་མ་ལོ་ལ་བཀྲ་ཤིས་བདེ་ལེགས། ཨ་ནི་དེ་རིང་བརྙན་ཐུང་དེ་ག་རེ་སྐོར་ལ་རེད་ཤག་ལབ་ན་ཡང་མགོ་ཉེ་རེད་ཤག་སྡིག་པ་ར་ཙ། ཁོ་མིང་ལ་སྡིག་པ་ར་ཙ་ལབ་ཀྱི་འདུག་ཨ། ཨ་ནི་ཁོ་གི་སྐོར་ལ་རེད་ཤག་ཨ་ནི་འོ་དེ་བརྙན་ཐུང་དེ་མ་འགྲོ་གི་སྔོན་ལ། ཨ་ནི་ཚང་མ་ལོ་ལ་སྙིང་ཐག་པ་ནས་ཐུགས་རྗེ་ཆེ་གནང་ལབ་དགོས་བསམ་སོང་ར། ག་ཅི་ལབ་ན། ངའི་བརྙན་ཐུང་ལ་གཟིགས་ནས་ཨ་ནི་ཚང་མ་གིས་དཔེ་རྒྱབ་སྐྱོར་ཡག་པོ་གནང་ཤག་ར། ཨ་ནི་ཀོ་མེན་ནི་མང་པོ་སླེབས་ཤག་ཨ་ནི་ཀོ་མེན་སྡུག་ག་ཅིག་སླེབས་ཤག་ཡག་ག་ཡི་སླེབས་ཤག་ར། ཨ་ནི་སྡུག་ག་ལས་མང་ང་ཡག་ག་སླེབས་ཤག་ར། དཔེ་དགའ་བསུ་བྱུང་སོང་། ཚང་མ་ལོ་ལ་ཐུགས་རྗེ་ཆེ་གནང་། ག་ཅི་ལབ་ན་ཀོ་མེན་ཡག་པོ་བཏང་ནའི་འདྲ་སྡུག་ག་བཏང་ནའི་གལ་མི་འདུག་ར། ག་ཅི་ལབ་ན་ཚང་མས་ང་ལ་དགའ་གོ་མ་ར། ཁ་ཤས་དགའ་གོ་རེད། ཁ་ཤས་དགའ་གོ་མ་རེད། ཨ་ནི་ཀོ་མེན་བཞག་པ་ཙང་གི་ཨ་ནི་ཚང་མ་ལོ་ལ་ཐུགས་རྗེ་ཆེ་གནང་། ཨ་ནི་མི་གཅིག་གིས་ཀོ་མེན་སླེབས་ཤག་ར། ཨ་ནི་ངས་ཡ་ཅེ་བོད་སྐད་ར་གཙང་མ་མི་འདུག་ལབ་ཤག་ར། ང་ཧ་གོ་གི་གཙང་མ་ཡོད་མ་རེད། ག་ཅི་ལབ་ན་ང་ཚོ་ནང་ལ་ཡིན་ནའི་གྲོགས་མོ་ཡིན་ནའི་སུ་མཉམ་དུ་ཡིན་ནའི་སོ་སོ་ཕ་ཡུལ་སྐད་རྒྱག་གོ་ར། ཨ་ནི་འོ་དེ་བྱས་ཙང་ཨ་ནི་བོད་སྐད་གཙང་མ་ཡོད་མ་རེད། ཨ་ནི་ང་རང་ག་ཚོད་ཤེས་ཐུབ་པ་དེ་ང་རང་ཊ་རའི་བྱེད་ཀྱི་ཡོད་ར། ཡག་པོ་བཏང་ཡས་ཀྱི། ཨ་ནི་ངའི་སྐད་ཆ་དེ་དེ་ལ་བཤད་ནས་ཡར་ལངས་ནས་བྱས་ནས་ར། ངའི་དོན་དག་དེ་སྒྲུབ་ཡས་དེ་ང་དོན་དག་དེ་སྒྲུབ་བསྡད་ཡོད་རེད། ག་ཅི་ལབ་ན་ངའི་སྐད་ཆ་བཤད་རྒྱུ་དེ་ག་བ་སླེབས་དགོས་རེད། འོ་དེ་ལ་སླེབས་བསྡད་ཡོད་རེད། ཨ་ནི་དོན་དག་སྒྲུབ་ན་ཡི་འགྲིག་གོ་རེད། ཨ་ནི་མི་མང་ཆེ་གི་ཕལ་ཆེ་གི་ཨ་ནི་མགོ་ཚོས་ཤག་ངས་ག་རེ་ལབ་ངེས་འགྲོ་གོ་རེད་ར། འོ་དེ་མགོ་ཚོས་ཤག་ཨ་ནི་ངའི་དོན་དག་དེ་བི་ཌིའོ་བཟོ་ཡས་ཀྱི་དོན་དག་ད་ག་རང་འདི་ག་རང་རེད། ཨ་ནི་སླེབས་དགོས་ས་ལ་སླེབས་དགོས་གོ་རེད། ཨ་ནི་ངེད་ཀྱི་ཨ་ད་སྡིག་པ་ར་ཙ་གི་ཅི་ར་བི་ཌིའོ་ཆུང་ཆུང་ཅིག་བཞག་གོ་ར། འོ་དེ་ཟེར་རུ་ཅིག་ཚིག་འདི་ཚང་མ་ར། བླ་མའི་ཆེད་དུ་བོད་པའི་རྒྱལ་ཁབ་གཞན་ལ་སྤྲད་བཞག་པ་རེད། བླ་མའི་ཆེད་དུ་བོད་པའི་གི་མི་རིགས་ཕལ་ཆེར་རྩ་སྟོང་འགྲོ་ལ་ཉེ་བ་རེད། བླ་མའི་ཆེད་དུ་བོད་པའི་འཐབ་རྩོད་ཡང་གཡུག་ཟིན་པ་རེད། བོད་པ་འདི་ཚོས་ཀྱི་བླ་མའི་གི་ཆེད་དུ་མ་བྱེད་བསམ་པ་ཞིག་རྩ་བ་ནས་ཡོད་མ་རེད། བླ་མ་དེ་ཚོ་གིས་བོད་པ་ལ་ཕན་ཐོགས་ཡོད་རེད་པས་ཟེར་ན་ཕན་ཐོགས་ཡོད་མ་རེད། གནོད་ཤ་སྟག་རེད། ཨང་དང་པོ་མི་རིགས་ཁོ་རང་ལ་བསམ་བློ་བཏང་དང་། བོད་པའི་གི་ཁྲི་རེད་ཟེར་ནས་ཁ་གི་ལབ་པ་ཙམ་མ་རེད། ད་ཁོ་རང་ཚོ་གི་ཟིན་ཐོ་བཀོད་བྱས་བྱས་ནས་ད་ལྟ། ཐུགས་རྗེ་གནང་། ཚང་མ་ཡིས་ལྟ་ཡོད་ཀྱི་རེད། ཨ་ནི་ད་སྐད་ཆ་བཤད་སྟངས་དཔེ་སྡུག་ཅག་ག་འདྲ་འདུག་ང་ཚོ་ལབ་ཡོད་ཨ། བོད་པ་ནང་ལོགས་ལ་ད་མི་ག་ཚོད་གདོང་ཉེ་བོ་ཡོད་ནའི་ར། སྐད་ཆ་ཡི་བཤད་སྟངས་དང་སོ་སོ་ཡག་པོ་ཡོད་ན་རང་བཞིན་མི་ཡོད་ཀྱི་ཡག་པོ་མཐོང་གི་འདུག་ར། ད་ཁོ་སྐད་ཆ་བཤད་སྟངས་དང་བྱེད་སྟངས་ལྟ་ར་དཔེ་ཞེད་སྣང་ཚ་བོ་རྫོབ་པོ། ཨ་ནི་གདོང་ཉེ་ཡ་ཅིག་མཐོང་གི་འདུག་ར། མི་དེ་དཔེ་གདོང་ཉེ་བོ་མཐོང་གི་འདུག་ཚང་མ་ཟ་ཡ་བཏུང་ཡ་ཡག་པོ། གྱོན་ཡ་ཡག་པོ། ཨ་ནི་རྒྱ་གར་ལུང་པ་ལ་བསྡད་ཡ། ཕྱི་རྒྱལ་ལུང་པ་ལ་བསྡད་ཡ། ད་ག་རེ་ག་བ་ལ་ཡོད་ནའི་སོ་སོ་ར། ད་ཟ་ཡ་བཏུང་ཡ་ཡག་པོ་ཡོད་རེད། རྒྱ་གར་རང་བཙན་ཡོད་ནའི་ཡོད་ར། ཁ་ཤས་ག་འདྲའི་སྐྱོ་བོ་འདུག་ར། གནས་སྟངས་སྐྱོ་བོ། ཟ་ཡ་བཏུང་ཡ་ཡོད་མ་རེད། ཨ་ནི་ང་ཚོ་བོད་པ་རང་བཙན་མེད་ནའི་ཟ་ཡ་བཏུང་ཡ་གྱོན་ཡ་ཡག་པོ། ཨ་ནི་ག་བ་ལ་བསྡད་ནའི་ཡག་ཐག་ཆོད་ཅིག་བསྡད་ཡོད་ར། འོ་དེ་ཐུགས་རྗེ་བཀའ་དྲིན་གྱི་ར། ཚང་མ་ཧ་གོ་གོ་ར། ངེད་ཀྱི་ལབ་དགོས་མ་རེད། ཚང་མ་ཧ་གོ་གོ་སུའི་བཀའ་དྲིན་ཡིན་པ་ར། ཨ་ནི་ཁ་ཤས་ཀྱིས་ལབ་ན་ཡུ་ཊུབ་པར་ཁ་ཤས་ཀྱིས་ལབ་ཀྱི་འདུག་ར། ཨ་ནི་བི་ཌིའོ་ལ་ཡི་ང་མཐོང་སོང་ར། མི་མང་ཆེ་གིས་ལབ་ཀྱི་འདུག་ཁོ་རང་བདེ་བོ་ཡོད་མ་རེད། ཐང་པོ་ཡོད་མ་རེད། ཐང་པོ་མེད་པ་ད་ཚང་མ་ཡི་ཧ་གོ་འདུག་ངས་བི་ཌིའོ་བརྙན་ལ་ཡི་ལབ་ཡོད་རེད། ཁོ་རང་སེམས་པ་ཐང་ཐང་ཡོད་ས་མ་རེད་ལབ་ནི་ར། ཨ་ནི་མི་མང་ཆེ་ལབ་ཀྱི་འདུག་ར། ད་ཡིན་ནའི་ཁོ་ཐང་པོ་ཡོད་མ་རེད། ཁོ་རང་ནང་མི་མཉམ་དུ་འཆམ་གོ་མ་རེད། སྤུན་ཀྱག་མཉམ་དུ་འཆམ་གོ་མ་རེད། བཟའ་ཚང་མཉམ་དུ་འཆམ་གོ་མ་རེད། ད་ག་རེ་ཡིན་ནའི་འདྲ། ཁོ་རང་པོ་རོབ་ལེམ་ག་རེ་ཡོད་ན་ཡིན། ད་ཁོ་རང་བྱེད་སྟངས་ཀྱི་གཅིག་བྱེད་ཡོད་ར། འོ་དེ་ག་རེ་བྱེད་ཡོད་ཚང་མ་གིས་མཁྱེན་བསྡད་ཡོད་རེད། ཨ་ནི་ཁོ་ལ་གློད་ཡ་ཁོ་རང་རེད་མི་འདུག་ཨ་ནི་ཡུ་ཊུབ་པར་ཚང་མ་ལོ་ལ་བི་ཌིའོ་མང་པོ་བཟོས་ཤག་ར། ཚང་མ་ལ་ཐུགས་རྗེ་ཆེ་གནང་ལབ་ཡ་ཡིན། ག་རེ་ལབ་ན་ང་ཚོ་གི་ཡར་ལངས་ནས། ང་ཚོ་གི་ཡར་ལངས་ནས་རྒྱལ་དགོས་ཀྱི་མ་ར། ཡིན་ན་ཡང་ད་ང་ཚོ་གི་ཡར་ལངས་སྐད་ཆ་བཤད་བྱས་ནས་དོན་དག་དེ་འགྲུབ་འགྲོ་གོ་ར། ཨ་ནི་སྐད་ཆ་སྒང་ལ་སླེབས་ཀྱི་ཡོད་ས་རེད། སྐད་ཆ་སྒང་ལ་སླེབས་ཤག་ཨ་ནི་ཁོང་ཚོ་ཌིས་ཀ་སི་འགྲོ་བསྡད་ཤག་ར། ཨ་ནི་ཨིང་ལན་ལ་ཡིན་ནའི་སྐད་ཆ་སྒང་ལ་སླེབས་ཀྱི་ཡོད་ས་རེད། སླེབས་ཡོད་ས་རེད་ར། ཨ་ནི་ངའི་བི་ཌིའོ་དེ་བཞག་གོ་ར། ཨ་ནི་ཚང་མ་གཟིགས་རོགས་གྱིས། ད་ལྟ་གྲོས་ཚོགས་འདི་ན་གཅིག་གསུང་གི་རེད་བསམ་སྟེ་བཅར་སོང་མ་སོང་། སྐྱབས་མགོན་རིན་པོ་ཆེ་གི་སྐུ་པར་ པད་ནོར་རིན་པོ་ཆེ་མཁན་པོ་འཇིགས་མེད་ལྷན་རྒྱས་ཡོད་ཀྱི་སྐུ་པར་གྱི་རྐང་པ་འོག་ལ་བཞག་དེ་འདྲ་བྱེད་ཀྱི་འདུག་ད་ང་ཚོ་སྐྱབས་མགོན་རིན་པོ་ཆེ་ལ་ཞེ་པོ་དད་པ་ཡོད་ཆེ་མཐོང་ཡོད་ཟེར་གི་སུ་གང་གིས་གྲགས་མ་སོང་། དཔེ་མི་སྲིད་མི་ཏིག་སྤྲུལ་སྐུའི་མིང་འཛིན་མཁན། མི་ཚེ་ཁ་ལ་དགོན་པ་ཁ་ལ་སློབ་གཉེར་བྱེད་མཁན། གདན་ས་ཆོས་ཚོགས་ནས་སྒོར་ཟ། སྒོར་གི་མ་ཆག་ཅིང་ཁོ་འཁྱོག་དེ་ཡིན་ན་ད་མཚམས་བཞག་ན་ཡག་གི་རེད། གལ་སྲིད་མ་བཞག་པ་ཡིན་ན། ཨ་ནི་ཕ་གིའི་ལིང་ཇི་ལུང་པ་གི་ལམ་དང་ལུགས་སྲོལ་ལྟར་ང་ཚོ་ག་རེ་བྱེད་དགོས་ཀྱི་འདུག་ཨ་ནི་ལས་ཀྱི་སྣེ་མོ་ཚོ་གོ་བསྡུར་བྱས་ནས། ཨ་ནི་ཁོ་རང་ལ་ད་མ་གོ་མ་མཐོང་ལྷ་ཁང་མེ་འབར་ཆུ་ཁྱེར་ན་འཛུམ་ཤིག་ཤིག་བསྡད་ཡག་དུས་ཚོད་མ་རེད། སྐྱབས་མགོན་རིན་པོ་ཆེ་མཚན་གནས་རྗེས་དྲན་སྲུང་སྐྱོབ་བྱེད་ཡག་སྐྱབས་མགོན་རིན་པོ་ཆེ་བོད་མི་རྡོག་རྩ་གཅིག་སྒྲིལ་བླ་ན་མེད་པའི་དབུ་ཁྲིད་ས་སྟེང་རྒྱལ་བསྟན་ཡོངས་རྫོགས་ཀྱི་མངའ་བདག་ཡིན་ཙང་དུ་སྲུང་སྐྱོབ་བྱེད་ཡག་སྤྱི་འཐུས་ཁ་ཤས་ཅིག་གི་ལས་འགན་མ་རེད། བོད་མི་ཡོད་དོ་ཅོག་གི་ལས་འགན་ཡིན་ཙང་མི་དེའི་རིགས་གྲས་དེ་ངོ་ཤུགས་ཇེ་ཙམ་མཐའ་གཅིག་ཏུ་ངོ་རྒོལ་བྱེད་དགོས་རེད། ཐུགས་རྗེ་གནང་། ད་གཅིག་ལ་བྱས་པས་ན་ད་ད་གི་ཡང་སྡིག་པ་ར་ཛ་ཟེར་གྱི་འདུག་བ། འདི་ལ་དེ་གི་མང་མང་ཞིག་གནང་སོང་། འདི་ལ་ཡིན་པས་ན་ཡང་ད་བཀའ་མོལ་ཞུ་ཡང་བསྐྱར་ཞུ་མི་དགོས་ཐོག་ནས་ང་རང་ཚོ་ད་ཁ་ཤས་ཀྱི་དྲ་རྒྱའི་ནང་ནས་ཡུ་རོབ་སྤྱི་འཐུས་གཉིས་ཀྱིས་ཨ་ནི་ཡང་ཅིག་གནང་དགོས་ཀྱི་འདུག་ཟེར་བྱས་བཤད་བསྡད་ཀྱི་འདུག་ཡིན་དེ་ཡིན། ད་མི་དོན་གཅོད་ཡོད་རེད། ས་གནས་ས་ཐོག་དོན་གཅོད་དང་ང་ཚོ་ཡུ་རོབ་སྤྱི་འཐུས་གཉིས། ས་གནས་ས་ཐོག་གི་བོད་རིགས་ཚོགས་པ་ཡོད་རེད། ང་ཚོ་ཚང་མས་རྒྱབ་སྐྱོར་ཚོགས་པ་ཡོད་རེད། ང་ཚོ་ཚང་མས་ཀྱིས་འདི་ལ་ད་དོ་སྣང་བྱས་བྱས་མ་འོངས་པ་ག་རེ་བྱེད་དགོས་འདུག་འདི་ལ་ཐོག་ནས་ང་ཚོས་དམ་དོན་ཞུ་ཆོག་པ་བྱས་ཞུ་བ་ཡིན། དེ་ལྟར་གྲོས་ཚོགས་འདི་ནང་ལ་གླེང་རིན་ཡོད་རྒྱུ་སྐད་ཆ་གང་ཡང་མ་རེད། དོ་བདག་ཁོ་རང་ལ་གོ་རྟོགས་རབ་ཏུ་སྤྲད་དགོས་ཡག་གནས་སྟངས་ཅིག་རེད། ག་རེ་ཟེར། དབྱིན་ལན་ལ་ཡོད་ཀྱི་སྡིག་པ་ར་ཛ་ཟེར་དེ། ད་ཡིན་པ་ཡིན་ན་དེ་རིང་བཀུར་འོས་སྤྱི་འཐུས་ཅིག་བླངས་པ་ཡིན་ཙང་། སྡིག་པ་ར་ཛ་ཟེར་ཡ་འདི་སྤྱིར་བཏང་བྱས་ན་ངས་གོ་ཚོད་བྱས་ན་ངས་རྒྱུས་ལོན་བྱས་ན་ཁོ་རང་ཁོ་རང་བཟའ་ཚང་དང་འཆམ་པོ་མ་བྱུང་འཐོར་ནས་སེམས་པ་འགྲོ་མ་བདེ་ད་གང་ལྟར་སྨྱོན་པ་རང་གི་ལས་ཀ་རེད་དོ། དེ་འདྲ་ཅིག་ད་ཡིན་ས་རེད། ཡིན་པ་ཡིན་ན་ཡང་ང་དེ་ལ་ཧང་སང་གི་ཡོད་མ་རེད། ང་ཧང་ག་རེ་སང་གི་ཡོད་རེད། བདག་ཅག་གི་སྟོན་པ་དང་གུ་རུ་རིན་པོ་ཆེ་དང་ཨ་ནི། དེ་འདྲའི་གི་སངས་རྒྱས་ཀྱི་སྐུ་འདྲ་དེ་ཚོ་མདུན་ལ་བཞག་རྒྱལ་བའི་བཀའ་བསྟན་བཅོས་དང་རྫོགས་པ་ཆེན་པོའི་གསུང་དེ་ཚོ་མདུན་ལ་བཞག་མཁན་ཆེན་འཇིགས་མེད་ཕུན་ཚོགས་དང་སྐྱབས་མགོན་རིན་པོ་ཆེ་དང་པད་ནོར་རིན་པོ་ཆེའི་སྐུ་པར་མདུན་ལ་བཞག་དེ་ཚོ་སྒང་ལ་རྐང་པ་ཆག་ཆག་བྱས་ནས། བྱས་དེ་དུས་སྒང་ལ་ང་ཚོ་བོད་པའི་ནང་ལ་དེ་ཙམ་ཚོར་བ་མེད་སྐྱོ་འགྲོ། ལྷག་པར་དུ་ད་ལྟ་དཔལ་ལྡན་སྲིད་སྐྱོང་ཕེབས་ཚར་འདུག་དབྱིན་ལན་ནས་དཔལ་ལྡན་སྲིད་སྐྱོང་མཉམ་དུ་པར་རྒྱག་ནས་སྐད་གྲགས་ཆེན་པོ་ཅིག་འགྲོ་རེད། ཁོང་གི་བཀའ་བསྡུས་ལན་ལ་ད་ངས་ངོ་ཤེས་སོང་། རྗེས་མ་ཧ་གོ་གི་ཡོད་སོང་རེད། ཆོས་རིག་བཀའ་བློན་ཡིན་པའི་ཆ་ནས་དེ། དེ་ཟེར་ཡོད་ཀྱི་རེད། ཨ་ནི་མཐའ་མ་དེ་ལ་ག་རེ་ལབ་ཡ་འདུག་ལབ་ན། མཐའ་མ་དེ་ལ་ང་ཁོ་ལ་མེ་སེ་ཇི་ཅིག་བཞག་དགོས་འདུག་ར། མི་སྨྱོན་པ། མི་གར་བིཇ་མི་དེ་དེ་ལ་ར། ག་རེ་ལབ་ཡ་འདུག་ལབ་ན། ཁྱོད་རང་ག་བ་ལ་ཡོད་ནས་ད་ས་ཆ་ཡག་པོ་ཅིག་ལ་སླེབས་འདུག་ཨ། དབྱིན་ལན་ལུང་པ་རང་དབང་ལུང་པ་ཡག་པོ་ཅིག་ལ་སླེབས་ཤག་ར། སུ་ཡི་བཀའ་དྲིན་རེད། སྐུ་མཁྱེན་ལབ་ཡ་རེད་ཤག་ར། ཡག་པོ་ཅིག་བསྡད་རོགས་བྱེད། ཁྱོད་རང་ག་བ་ལ་བསྡད་ཡོད་ནས་ར། མི་ལ་གནོད་མ་སྐྱེལ། ཁྱོད་རང་བྱེད་རྒྱུ་དེ་ག་རེ་ག་རེ་བྱེད་ཡོད་རེད། འོ་དེ་ཁྱོད་རང་ཧ་གོ་ར། བོད་པ་ཚང་མ་ལ་སེམས་པ་སྐྱོ་བཅུག་རེད་ཁྱོད་ཀྱིས། ཨ་ནི་ཁྱོད་རང་ག་བ་བསྡད་ནས་ཡག་པོ་ཅིག་བསྡད་རོགས་བྱེད། ཨ་ནི་མི་ཚང་མ་ལ་ང་བོད་པ་ཚང་མ་ལ་རེ་བ་ཅིག་རྒྱག་ཡོད་ར། ཁོ་ལ་མ་གློད་རོགས་བྱེད། ཁོ་ལ་ག་རེ་ཉེས་པ་བཏང་ཡོད་ན་བཏང་རོགས་བྱེད་ར། ད་ག་རང་གི་སེམས་ཤུགས་སྐྱེད་ནས་ཨ་ནི་ད་ག་རང་གི་ཡར་ལངས་རོགས་བྱེད། བོད་པ་ཚང་མ་ལོ་ལ་ར། ཨ་ནི་ཁྱོད་རང་ག་བ་བསྡད་ཡོད་ན་ཡག་པོ་བྱེད་ནས་བསྡད་རོགས་བྱེད། ད་ཁྱོད་རང་གཏིང་ནས་ཞེ་པོ་ཡོད་ས་རེད་བོད་པ་དེ་ཚོ་ལ། ཨ་ནི་བླ་མ་དེ་ཚོ་ལ། ད་ཁྱོད་སེམས་པ་ཐང་ཐང་མི་ཡོང་ལན་ད་ཚང་མ་ཡི་ཧ་གོ་ར། ད་ཁྱོད་ནང་མི་མཉམ་དུ་ཡི་འཆམ་གོ་མ་ལེགས་དོ། བཟའ་ཚང་མཉམ་དུ་འགྲིག་གོ་མ་ལེགས་དོ། དེ་ཚོ་ཚང་མ་ང་ཚོ་ཇུས་གཏོགས་ཡོད་མ་རེད། ཡིན་ན་ཡང་ཁྱོད་རང་ག་བ་བསྡད་ཡོད་ནས་ཡག་པོ་ཅིག་བསྡད་རོགས་བྱེད་ར། ཨ་ནི་ཁྱོད་རང་བྱེད་རྒྱུ་དེ་ཚོ་དཔེ་ཐབས་སྐྱོ་པོ། གནས་སྟངས་སྐྱོ་པོ། སེམས་པ་སྐྱོ་པོ་རེད་ཤག་ར། ཨ་ནི་ཡག་པོ་ཅིག་བསྡད་རོགས་བྱེད། ཨ་ནི་བོད་པ་ཚང་མ་ལ་ང་རེ་བ་ཅིག་ཡོད། ཨ་ནི་ཚང་མ་ལོ་རུབ་རུབ་བྱེད་ནས། ཨ་ནི་ད་ག་རང་གི་སེམས་ཤུགས་སྐྱེད་ནས། ཨ་ནི་ད་ག་རང་གི་ངོ་ལོག་བྱེད་རོགས་བྱེད། ཨ་ནི་ཨིང་ལན་གཞུང་ལ་ལའོ་ར། བོད་པ་ཚང་མ་ལ་རེ་བ་ཅིག་ཡོད་ར། ཨ་ནི་ཁོ་ག་བ་ཡོད་ནས་ཟིན་ནས་ཨིང་ལན་ལ་ལོ་ག་རེ་ཡིན་ནས་ཚང་མ་ཉེས་རྡུང་ག་རེ་བཏང་དགོས་འདུག་ཁོ་ལ། ཉེས་པ་ག་རེ་བཏང་དགོས་འདུག་འོ་དེ་ཚང་མ་བོད་པ་ཚང་མ་རུབ་བརྒྱབ་ནས་བྱེད་རོགས་བྱེད། ཨ་ནི་བི་ཌིའོ་འདི་ད་ག་རང་ལ་ད་ག་རང་ཡིན། ང་བོད་རྒྱལ་ལོ།